སྐབས་16་པའི་བོད་མི་མང་སྤྱི་འཐུས་ཀྱི་བྱང་ཨ་རིའི་འོས་མིའི་འགྲན་རྩོད་ཀྱི་ད་རེས་བགྲོ་གླེང་དེ་ཨ་ནི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་ལ་ཡ་རྒྱལ་སའི་ཉེ་འཁྲིས་ཝེ་ན་གི་གཙུག་ལག་སློབ་གྲྭ་ཆེན་མོའི་ཚོགས་ཁང་གི་ནང་ལ་ཡ་གནང་སོང་། ཨ་ནི་ད་རེས་འདིའི་ཐོག་ལ་ཡ་བཀའ་མོལ་གནང་མཁན་ཨ་ནི་བགྲོ་གླེང་ནང་ལ་ཡ་འགྲན་རྩོད་གནང་མཁན་མི་སྣ་དྲུག་འདུག་ཨ་ནི་ཁོང་རྣམ་པས་རང་རང་སོ་སོའི་ཅིག་གི་ད་མ་འོངས་ཕྱག་ལས་གནང་ཕྱོགས་དང་ཨ་ནི་སྤྱི་འཐུས་ཀྱི་འོས་གཞི་ཐོབ་པ་ཡིན་ན་ཨ་ནི་ལས་དོན་ག་རེ་གནང་གི་ཡོད་མེད་སྐོར་ལ་ཡ་བཀའ་མོལ་འདུག་སེ་ཞིབ་ཕྲ་གསུངས་སོང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ཨ་ནི་ཁོང་རྣམ་ཚོ་ལ་ཡ་ཟུར་དུ་ཨ་ནི་དྲི་བ་གཉིས་འདུག་སེ་ཕུལ་བྱས་བཅར་འདྲི་ཞུས་པ་ཡིན། དྲི་བ་གཉིས་དེ་ཨ་ནི་དང་པོ་དེ་ཨ་ནི་སྤྱི་འཐུས་ཀྱི་འོས་ཐོབ་གནང་བ་ཡིན་ན་ཨ་ནི་ཅིག་ད་གྲོས་ཚོགས་ཀྱི་ནང་ལ་ཨ་ནི་ཁྲིམས་གཞིའི་ལས་དོན་སྒྲུབ་ཡག་གི་ཨ་ནི་ཕྱག་ལས་ག་རེ་གནང་ཡག་གི་དགོངས་གཞི་ཡོད་ཟེར་བྱས་བཀའ་འདྲི་ཞུས་པ་ཡིན། གཉིས་པ་དེ་ཨ་ནི་འཛམ་གླིང་གི་གནས་སྟངས་ལ་འགྱུར་བ་ཕྱིན་པ་དང་ཆབས་ཅིག་བོད་པའི་སྤྱི་ཚོགས་ཀྱི་གནས་སྟངས་ལ་ཡང་འགྱུར་བ་ཆེན་པོ་ཅིག་འགྲོ་གི་ཡོད་རེད། ལྷག་པར་དུ་ཨ་ནི་བྱང་ཨ་རིའི་ནང་ལ་ཡང་བོད་པ་མི་འབོར་མང་པོ་ཅིག་ཚུར་གནས་སྤོས་གནང་དུས་ཨ་ནི་ཅིག་བོད་མི་ཁྲི་གཉིས་ལ་ཉེ་བ་དེ་འདྲས་ཅིག་ཡོད་དུས་ཨ་མི་རི་ཀ་དེ་ཨ་ནི་ཅིག་དབྱིན་ཇིའི་ཁ་རྒྱུན་ལ་ཡང་melting pot བྱས་བྱས་ལབ་སྲོལ་ཡོད་རེད། melting pot གི་གཞོན་ནུས་ཆེན་པོ་དེའི་ནང་ལ་ཡང་ཨ་ནི་བོད་པ་ཚོ་རིམ་པས་ཨ་ནི་མ་ཐིམ་པ་བྱས་བྱས་བོད་པའི་ངོ་བོ་དང་ཨ་ནི་ཅིག་བོད་པའི་འཐབ་རྩོད་ཀྱི་རང་གནས་ཡག་ལ་ཡ་ཨ་ནི་ཁོང་རྣམ་པའི་ནང་ནས་ཅིག་ད་སྤྱི་འཐུས་ལ་འོས་འདེམས་བྱུང་བ་ཡིན་ན་ཕྱག་ལས་ག་འདྲས་གནང་ཡག་ཡིན་པས་བྱས་བྱས་འདུག་སེ་བྱས་བྱས་བཀའ་འདྲི་གཉིས་ཞུས་པས་འདི་གའི་དེ་རིམ་བཞིན་རྣམ་པ་ཚོས་གསན་གྱི་རེད། སྤྱི་བཏང་ད་ག་རེ་ཟེར་དགོས་རེད། བཙན་བྱོལ་སྒྲིག་འཛུགས་ཚགས་ཚུད་ད་ཤེས་ཡོན་གྱི་གནས་སྟངས་གསུང་གི་ཡོད་ན་རེད། གཞིས་ཆགས་སྲ་བརྟན་གསུང་གི་ཡོད་པ་ཡིན་ན་རེད། ད་འདི་གའི་དེ་མང་ཆེ་ཅིག་ཁྲིམས་བཟོའི་གནད་དོན་ཐོག་ནས་རེད། ངའི་བསམ་པ་ལ་ཡ་ད་གྲོས་ཚོགས་ནང་ལོགས་ལ་ཡ་སྤྱི་བཏང་ཁྲིམས་དང་སྒྲིག་གཞི་འགྲུབ་ཀྱི་ཡོད་མེད་ལ་མ་ལྟོས་པའི་ཨ་ནི་ད་ང་ག་རེ་ཟེར་དགོས་རེད། བཙན་བྱོལ་ལ་ཡོད་པའི་ང་རང་ཚོའི་ད་དམིགས་ཡུལ་གལ་ཆེ་ཤོས་འདི་ད་གཞོན་སྐྱེས་ཚོ་སྲ་བརྟན་ཡོང་ཡ་གསུང་གི་ཡོད་པ་ཡིན་ན། ད་བཙན་བྱོལ་ནང་ལོགས་ལ་ཡ་སློབ་གྲྭ་འདི་གས་ཀྱི་སློབ་སྦྱོང་གནང་སྟངས་འདི་གས་འདི་ཚད་ལྡན་ཞུ་དགོས་ཀྱི་ཡོད་པ་ཡིན་ཙང་དེ་ཚོའི་ཐོག་ལ་ཡ་ཏན་ཏན་གྱི་དགོངས་འཆར་དང་ཁྲིམས་བཟོའི་གི་ཨ་ནི་བསམ་ཚུལ་ཕུལ་ཡ་དེ་འདྲ་མང་པོ་ཡོད་ཞུ་ཡ་ཡིན། ད་གསུངས་པ་ངོ་མ་རེད། ད་དེང་སང་ག་རེ་ཟེར་དགོས་རེད། འཛམ་བུ་གླིང་འགྱུར་བ་འགྲོ་བ་ནང་བཞིན་ང་ཚོའི་བཙན་བྱོལ་གྱི་སྤྱི་ཚོགས་འདི་གས་འདི་ད་ཚབས་ཆེ་རུ་འགྲོ་ཡས་དང་། ད་ག་ནང་བཞིན་གྱི་ད་ཅིག་བཙན་བྱོལ་སྒྲིག་འཛུགས་སྲུང་ནའི་རེད། ང་རང་ཚོ་ཁྲིམས་དང་སྒྲིག་གཞི་ལ་སྲུང་བརྩི་ཆུང་རུ་འགྲོ་གི་ཡོད་པ་ཡིན་ནའི་རེད། ད་གང་ལྟར་ག་རེ་ཟེར་དགོས་རེད། གཞན་ལ་ལྟོས་དགོས་མེད་བསམ་བསམ་གྱི་གནས་སྟངས་ཆེན་པོ་ཤུགས་ཆེ་རུ་ཆེ་རུ་འགྲོ་ཡས་དང་མ་འོངས་པ་ཧེ་ཏོ་ཉེན་ཁ་ཆེ་རུ་འགྲོ་ཡས་དངོས་ཡོད་གནས་ཚུལ་རེད། ད་བྱང་ཨ་རིའི་ཕྱོགས་ལ་ཡ་བོད་པ་མང་རུ་འགྲོ་ཡས་ཡིན་པ་ཡིན་དུས་ཙམ་པ་དེ་བ་གི་ཨ་ནི་ད་སྤྱི་ཚོགས་དེ་ཞེ་པོ་ཅིག་བརྟན་པོ་དགོས་ཡས། སྤྱི་མཐུན་ཚོགས་པ་ཚོ་བརྟན་པོ་དགོས་ཡས། དེ་བ་གི་གཞོན་སྐྱེས་ཚོ་ལ་ཡ་ཞེ་པོ་ཅིག་གི་ག་རེ་ཟེར་དགོས་རེད། ད་བོད་པའི་གི་གོམས་གཤིས་དང་གཤིས་བྱང་དེ་བརྟན་པོ་ཡོང་ཡས་ཀྱི་ད་ལས་ཀ་ཞེ་པོ་ཤུགས་ཆེན་པོ་གནང་དགོས་ཡས་ཅིག་རེད། དེ་གས་དེ་གཞི་རྩ་འདྲ་བོ་དེ་ཧ་ནང་བཙན་བྱོལ་སྒྲིག་འཛུགས་ནང་ཡོད་བསྡད་པའི་གི་སློབ་གྲྭ་དེ་གས་དང་བཙན་བྱོལ་སྒྲིག་འཛུགས་དེ་གས་དེ་སྲ་བརྟན་བཟོ་མཁན་དེ་གས་ཞུས་པ་ད་ག་རང་རེད། ད་ལྟ་ང་ཚོ་བྱང་ཨ་རིའི་ནང་ལོགས་ལ་ཡ་བོད་མི་20000་གསུང་གི་ཡོད་པ་ཡིན་ན་གཞུག་མ་40000་50་ག་ཚོད་ཕེབས་ཀྱི་ཡོད་པ་ཡིན་ནའི་རྒྱ་གར་བཙན་བྱོལ་ནང་ལོགས་ཀྱི་སློབ་གྲྭ་དེ་གས་འགྲིམས་ཀྱང་ཡོང་གི་ཡོད་ཙང་ཕ་གའི་གཞི་རྩ་བརྟན་པོ་བྱུང་པ་ཡིན་ན། མ་འོངས་པ་ལ་དེ་གཞི་རྩ་བརྟན་པོ་ཡོང་གི་རེད་བསམ་པའི་ད་ཡིད་ཆེས་འདི་རེད། ད་ཁྱེད་རྣམ་པ་ཚོ་གི་དྲི་ཡ་འདི་ངས་ཕར་དྲིས་པ་ཡིན་ན། སྤྱིར་བཏང་ང་ད་རེས་སྤྱི་འཐུས་ལངས་ཡ་འདི་ང་ཚོ་དེ་ལྷོ་བྱང་ཨ་མི་རི་ཀ་གི་མི་མང་གི་ག་རེ་འདོད་བློ་འདུག་དེ་ངས་སྒྲུབ་ཐུབ་ཀྱི་ཡོད་ཟེར་ཞུ་བ་ཡིན། གང་ཡིན་ཟེར་ན་ད་འདས་པའི་གི་ང་རང་གི་བྱས་པའི་གི་ལས་ཀ་དེ་ཚོ་ཡིན་ན་འདྲ་ཅིག་ལས་དོན་ག་རེ་ཡིན་ན་ཅིག་བྱེད་ཐུབ་པ་གི་གདེང་ཚོད་དེ་ང་ལ་ཡོད། ཨ་ནི་མི་མང་རྣམ་པ་ཚོ་གི་འདོད་བློ་ག་རེ་ཡོད་ན་དེ་ངས་ཁྲིམས་བཟོ་ཁང་ནང་ལ་ག་རེ་ཟེར་རེད། བཤད་ཐུབ་པ་དང་། དེ་ནས་དེ་ལ་མི་མང་གི་རྒྱབ་སྐྱོར་རག་ཡ། སྤྱི་འཐུས་རྣམ་པ་ཚོ་རྒྱབ་སྐྱོར་རག་དགོས་རེད་ལ། དེ་ཚོས་བྱེད་ཐུབ་ཡ་གི་གདེང་ཚོད་དེ་ཡོད་ཟེར་ཞུ་ཡ་ཡིན། ང་ཚོ་དེ་ད་ལྟ་ཅིག་རྒྱལ་ཁབ་སྟོབས་ཆེན་པོ་ཅིག་ནས་ཨ་མི་རི་ཀ་ནས་སླེབས་ནས་མི་འབོར་དེ་ཉུང་ཉུང་ཅིག་ཆགས་སྡོད་ཀྱི་ཡོད་རེད། ཨ་ནི་གལ་ཆེ་ཤོས་ཅིག་ང་རང་ས་གནས་ལ་ཡིན་ན་རེད། བོད་པ་ཚོ་གི་གཟའ་ཉི་མ་གི་སློབ་གྲྭ་བཙུགས་ཡ་དང་། ཨ་ནི་དེ་ནང་ནས་གལ་ཆེ་ཤོས་ཀྱི་ཕ་མ་ཚོ་གི་རག་ལས་ཀྱི་རེད། སོ་སོ་ཕྲུ་གུ་གི་སོ་སོ་གི་རིག་གཞུང་དང་སོ་སོ་སྐད་ཡིག་གི་བདག་པོ་རྒྱག་དེ་གལ་ཆེན་པོ་ནི་ཆེན་པོ་ཅིག་མཐོང་གི་འདུག་དེ་འདྲ་ཡིན་དུས་ད་རེས་ང་སྤྱི་འཐུས་དེ་ནས་འཁེལ་བ་ཡིན་ན་ཨ་ནི་ང་རང་ས་གནས་ཁག་ད་དཔེར་ན་35ཟེར་གྱི་35་36ཡོད་རེད་བ་ལ། བོད་རིགས་སྤྱི་མཐུན་ཚོགས་པ་དེ་ཚོ་ལ་མི་དང་མི་ཐུག་ནས་དེ་ནང་ལ་ཁོང་རྣམ་པ་ཚོ་གི་ཕྱག་ལས་ག་རེ་གནང་དགོས་འདུག་ཁོང་རྣམ་པ་ཚོ་ལ་རེ་འདུན་ག་རེ་ཞུ་ཡ་འདུག་དེ་ལྟ་ནས་གི་འགྲོ་ཡ་གི་ང་རང་གི་དུས་ཚོད་ལ་ཡོད་དེ་དེ་བཏང་ཡ་གི་100%གདེང་ཚོད་ཡོད་ཞུ་བ་ཡིན། ད་ལས་འཆར་བཞི་ཅིག་ཡོད། དང་པོ་དེ་ནི་ད་ང་ཚོའི་ཆབ་སྲིད་ཀྱི་སྲ་བརྟན་དང་གོ་རྟོགས་དང་འདི་རྒྱབ་སྐྱོར་སྤེལ་ཡག་ད་ཨ་མི་རི་ཀ་དང་ཁེ་ན་ཌ་གྲོས་ཚོགས་ནང་འབད་བརྩོན་ཞུ་ཡག་ཅིག་གཉིས་པ་དེ་ད་ང་རང་ཚོ་མ་འོངས་པའི་བོད་པའི་གཞོན་སྐྱེས་སོན་རྩ་ཚོ་ལ་དམིགས་བསལ་གྱིས་ཁོང་ཚོ་བོད་པའི་ཆོས་དང་རིག་གཞུང་སྐད་ཨ་ནི་ལོ་རྒྱུས་དེ་ཚོ་འབད་བརྩོན་བྱེད་ཡག་དང་ཨ་ནི་ཁོང་ཚོ་མི་ང་རང་ཚོའི་བོད་དོན་ནང་ལ་ཨ་ནི་སྨན་པའི་འཛུལ་ཞུགས་ཞུ་ཡག་དེ་གལ་ཆེན་པོ་མཐོང་གི་འདུག་དེ་འབད་བརྩོན་ཞུ་ཡག་ཡིན། གསུམ་པ་དེ་ནི་ད་ང་རང་ཚོ་བོད་པའི་དེབ་ལྗང་གུ་རང་དབང་ལག་དེབ་ནི་རྒྱལ་གཅེས་མ་དངུལ་ད་མིང་མང་པོ་ཅིག་ཡོད་རེད་དེ་དོན་དག་སྙིང་པོ་དེ་ང་རང་ཚོ་རྩ་དོན་ངོ་བོ་རེད། དེ་ལ་ད་མང་རུ་འཕེལ་ཡག་གི་དེ་ཡིན། ཨ་ནི་མཐའ་མ་དེ་ལ་ད་ང་རང་ཚོ་བུད་མེད་ཀྱི་ནུས་ཤུགས་སྤར་ཡག་ད་དེ་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་དེ་ལ་འབད་བརྩོན་ཞུ་ཡག་ཡིན། ད་འདི་ད་ད་ཅི་གོང་དུ་ཞུས་པ་རེད། ལས་འཆར་དང་པོ་དེ་ནང་ལ་ཐུག་གི་འདུག་ད་ལྟ་ཨ་མི་རི་ཀ་གི་དང་ཁེ་ན་ཌ་གི་གྲོས་ཚོགས་ནང་ལ་རྒྱབ་སྐྱོར་ལེན་ཡག་དེའི་གི་ཐོག་ནས་ང་ཚོ་བོད་པའི་གི་ད་དམིགས་བསལ་བོད་དོན་ནང་དེ་ཐུགས་ཕན་གསོས་པོ་ཅིག་ད་བོད་པའི་ཕྲུ་གུ་ཚོས་ད་ད་ལྟ་སློབ་གྲྭའི་ནང་ལ་ཡིན་ནའི་རེད། ད་ལྟ་second language in ད་ལྟ་credit ཞུ་ཡ་ཅིག་ཡོད་རེད་པ། དེ་ལ་འབད་བརྩོན་ཞུ་དགོས་བསམ་གྱི་དེ་བོད་པའི་སྐད་ཡིག་དང་འཛིན་གྲྭ་དང་འབྲེལ་བ་ཅིག་ཆགས་ཀྱི་ཡོད་རེད། ད་དམིགས་བསལ་ད་ཨ་མི་རི་ཀ་གི་ད་སྡིངས་ཆའི་ནང་ལ་ད་ང་ཚོ་བོད་དོན་ལ་ཐུགས་ཕན་གསོས་པ་རྒྱ་ཆེན་པོ་འདི་ད་གྲོས་ཚོགས་ནང་ཆགས་ཀྱི་ཡོད་རེད། སློབ་གྲྭ་ཁག་ཆགས་ཀྱི་ཡོད་རེད། ཨ་ནི་སྒེར་གྱི་གནང་ས་ད་སྡིངས་ཆ་མང་པོ་ཡོད་རེད། ས་གནས་ཀྱི་ད་ས་གནས་ཀྱི་སྤྱི་ཁྱབ་དང་སྲིད་སྐྱོང་དང་དེ་ཚོའི་ལས་ཁུངས་ནང་ལ་internship ཟེར་ཡ་ང་རང་ཚོ་གཞོན་སྐྱེས་ཚོ་དེ་འདྲས་ཕེབས་ཐུབ་ཡག་གི་འབད་བརྩོན་གྱི་ཡང་དེ་འདྲ་ཞུ་ཡག་གི་ང་རང་གི་བསམ་བློའི་ནང་ཡིན། ད་རྩ་བའི་ཅིག་གྲོས་ཚོགས་འཐུས་མི་ཆགས་པའི་མཇུག་དེ་ལ་ཡ་མི་མང་གི་འཐུས་མི་ཆགས་བསྡད་ཀྱི་ཡོད་རེད། གྲོས་ཚོགས་ར་བ་འདི་ནང་ལ་ཡ་མི་མང་གི་འཐུས་མི་ཚད་དང་ལྡན་པ་ཅིག་བྱེད་ཐུབ་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་ནས་ཁྲིམས་བཟོའི་ལས་དོན་དང་འབྲེལ་བའི་ད་སྤྱི་བཏང་གི་སྔོན་མ་མཁས་དབང་ཟམ་གདོང་རིན་པོ་ཆེའི་སྐབས་ལ་ཡ་སྐབས་གཅིག་ལ་གསུང་ཡ་ལ་ཡ་ད་ང་ཚོ་བཅའ་ཁྲིམས་འདི་གཏན་ལ་ཕབ་ཚར་བའི་མཇུག་དེ་ལ་ཡ་ཁྲིམས་བཟོའི་ཁྲིམས་བསྐྱར་བཅོས་དང་དེ་འདྲའི་20%ཙམ་མ་གཏོགས་ཅིག་གི་གཙོ་བོ་དེ་འཛིན་སྐྱོང་གི་སྟངས་འཛིན་གནང་ཡ་དེ་80%ཆགས་བསྡད་ཀྱི་ཡོད་དུས་ད་འཛིན་སྐྱོང་སྟངས་འཛིན་གནང་ཡ་ཐོག་ལ་ཡ་ང་རང་ངོས་ནས་གང་ཐུབ་ཐུབ་ཀྱིས་ཤུགས་རྒྱག་ཡ་གི་ཐབས་ཤེས་བྱེད་ཡ་དང་ཅིག་གྲོས་ཚོགས་ར་བ་འདི་ནང་ལ་ཡ་སྐད་ཆ་བཤད་པའི་སྐབས་ལ་ཡ་ཅིག་བོད་སྤྱི་པའི་དོན་དག་དང་གཅིག་སྒྲིལ་གྱི་གཞི་ལ་བཞག་པའི་ཐོག་ནས་དྲང་བདེན་རང་ཚུགས་འགན་འཁུར་ལག་བསྟར་གྱི་ཐོག་ནས་ང་ཚོ་དུས་ལན་རྒྱག་ཅིག་ལས་དོན་ཅིག་སྒྲུབ་པའི་གི་ཐབས་ཤེས་ཞུ་ཡ་ཡིན་ཞུ་ཡ་ཡིན། ད་གཙོ་བོ་དེ་འདི་ཆགས་བསྡད་ཀྱི་ཡོད་རེད་བ། ང་རང་ཚོ་གི་བོད་རིགས་སྤྱི་མཐུན་ཚོགས་པ་འདི་ཧྲ་ཏག་ཏག་ཅིག་ཅིག་སྒྲིག་གཞི་མེད་པ་ནས་སྒྲིག་གཞི་གཏན་འབེབས་དང་ཧྲ་ཏག་ཏག་ཅིག་ངང་ནས་ཅིག་བོད་པའི་གི་ཆོས་དང་རིག་གཞུང་བོད་པའི་གི་རྩ་དོན་ཐོག་ལ་ཡ་ལས་དོན་གང་ཅིའི་ཐོག་ནས་སྒྲུབ་ཐུབ་ཡས་ཀྱི་འབད་བརྩོན་ཞུ་ཡས་དེ་ཉིད་གལ་ཆེན་པོ་རེད་བསམ་པ་ཅིག་དྲན་བསྡད་ཀྱི་འདུག་དེ་ནས་མི་རེ་ངོ་རེ་ནས་ཅིག་ད་སོ་སོ་གི་བོད་མི་སྒྲིག་འཛུགས་དེ་ཐག་རིང་པོ་ཆགས་བསྡད་ཀྱི་ཡོད་དུས་ང་ཚོ་ཡང་བོད་མི་སྒྲིག་འཛུགས་དང་ཅིག་ཐག་ཉེ་རུ་བཏང་ཡས་ཞུ་རོགས། འདི་སྤྱི་འཐུས་ཀྱི་ལས་འགན་གཙོ་བོ་ཅིག་རེད་བསམ་པ་ཅིག་དྲན་འདུག་དམིགས་བསལ་གྱི་གཞོན་སྐྱེས་ཚོ་དེ་ལ་ཡ་འཚར་ལོངས་བྱེད་མཁན་ཞུ་རོགས། འདི་ཉིད་དཔེ་གལ་ཆེན་པོ་རེད་བསམ་པ་ཅིག་དྲན་འདུག་དེ་ནས་ད་ང་རང་ཚོ་སྤྱི་འཐུས་བྱས་སྐུ་ཚབ་དོན་གཅོད་བྱས་མི་མང་ཚོ་བར་ལ་ཡ་འབྲེལ་བ་དམ་ཟབ་བཏང་ཡས་ཞུ་རོགས། འདི་གལ་ཆེན་པོ་རེད། ང་རང་ཚོ་ལས་དོན་ག་འདྲས་ཅིག་བརྩམས་པ་ཡིན་པ་ནི་ཡང་མ་འོངས་ཕུགས་རྒྱང་གི་ཐོག་ལ་ཡ་དགོངས་པ་བཞེས་བྱས་འདི་ཉིད་གལ་ཆེན་པོ་རེད་བསམ་པ་ཞིག་ད་ལྟ་ཅིག་ཆོས་དང་རིག་གཞུང་སྐད་ཡིག་ལ་སོགས་པའི་ཐོག་ལ་ཡ། ད་ཁྲིམས་བཟོའི་ལས་དོན་སྒང་ལ་ཡ་ད་ལྟ་ཅིག་ད་དེ་སྔ་ང་ཚོ་སྤྱི་ཚོགས་ནང་སྤྱི་འཐུས་ལྷན་ཚོགས་ནང་ལ་ཡ་ཁྲིམས་བཟོ་ག་རེ་ག་རེ་བྱུང་ཡོད་པ་དེ་གས་དེ་ཉམས་ཞིབ་བྱེད་ཡ་གཅིག་དང་ཨ་ནི་ད་གཙོ་ཆེ་ཤོས་དེ་ཅིག་ག་རེ་ཟེར་དགོས་རེད། སྤྱི་འཐུས་ལྷན་ཚོགས་བྱས་ཅིག་ང་ཚོ་ལབ་པའི་སྐབས་ལ་ཡ་ཨ་ནི་བོད་ནང་གི་ཛ་དྲག་གི་དཀའ་ངལ་དེ་ག་འདྲ་སེལ་དགོས་འདུག་དེ་སེལ་ཡ་ལ་ཡ་ཨ་ནི་སྤྱི་པའི་འཐུས་མི་ཅིག་ཆགས་བསྡད་ཀྱི་ཡོད་རེད། གཙོ་ཆེ་ཤོས་དེ་སོ་སོའི་ངོས་ནས་དེ་ངོས་འཛིན་ཞུ་གི་ཡོད། འདི་ཞུས་པའི་ཐོག་ནས་ད་འདི་སྒང་ལ་ཡ་ཨ་ནི་ཅིག་ཁྲིམས་བཟོ་ཟེར་གྱི་ཡོད་པ་ཡིན་ན་འདྲ། ལས་འགུལ་ཟེར་གྱི་ཡོད་པ་ཡིན་ན་འདྲ། ག་རེ་བྱེད་དགོས་ཀྱི་ཡོད་མེད་དེ་གནད་འགག་ཆེན་པོ་རེད་བསམ་གྱི་ཡོད། དེ་དང་མཉམ་དུ་ལ་ཡ་ཨ་ནི་བྱང་ཨ་རི་གི་སྤྱི་འཐུས་ཡིན་པའི་ཆ་ནས་ད་བྱང་ཨ་རིའི་ནང་ལོགས་ལ་ཡ་ང་རང་ཚོ་བོད་མི་ཚོ་ཡོད་པ་དེ་གས་དེ་ཨ་ནི་ཅིག་ག་རེ་ཟེར་དགོས་རེད། དབུས་བོད་མིའི་སྒྲིག་འཛུགས་དང་ཨ་ནི་ཅིག་འབྲེལ་བ་དེ་དམ་ཟབ་ག་འདྲས་བཏང་དགོས་ཀྱི་འདུག་ད་ག་ནང་བཞིན་གྱི་བྱང་ཨ་རིའི་ནང་ལོགས་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ང་རང་ཚོ་ད་གཞོན་སྐྱེས་མང་པོ་ཅིག་ཡོད་པའི་སྐབས་ལ་ཡ་ཨ་ནི་བོད་པའི་གི་ངོ་བོ་དེ་མ་བརླག་ཡ་ཆེད་དུ་ལ་ཡ་ཨ་ནི་སྤྱི་འཐུས་ཀྱི་འགན་བཞེས་པའི་ཐོག་ནས་ག་རེ་བྱེད་དགོས་ཀྱི་འདུག་དེ་གས་དེ་ཅིག་ག་རེ་ཟེར་དགོས་རེད། ངེས་པར་དུ་ད་བསམ་བློ་བཏང་བྱས་དེ་སྒང་ལ་ཡ་ལས་དོན་བྱེད་དགོས་ཀྱི་རེད་བསམ་གྱི་ཡོད། ད་དེ་བོད་པའི་ངོ་བོ་ཅིག་སྲུང་སྐྱོབ་ད་དེ་ཧ་ལས་པའི་གི་གལ་ཆེན་པོ་རེད་བསམ་གྱི་ཡོད། ང་རང་ཚོ་ད་བོད་པའི་འཐབ་རྩོད་དེ་རྒྱུན་འཁྱོངས་བྱེད་ཡ་ལ་ཡ་བོད་པའི་ངོ་བོ་དེ་མ་བརླག་ཡ་དེ་གནད་འགག་ཆེ་ཤོས་དེ་ཆགས་བསྡད་ཀྱི་ཡོད་རེད། དེ་ད་ད་ལྟ་གསུངས་པ་ནང་བཞིན་གྱི་ཨ་རིའི་ནང་ལོགས་ལ་ཡ་ད་ཅིག་བོད་མི་ཕོན་ཆེན་པོ་ཅིག་སླེབས་བྱས་བོད་པའི་ངོ་བོ་སྲུང་སྐྱོབ་བྱེད་ཡ་ལ་ཡ་ད་ང་ཚོ་ག་རེ་བྱེད་དགོས་ཀྱི་རེད་ལབ་པ་ཡིན་ན། ཨ་ནི་ང་རང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་དེ་གས་དེ་ཚགས་ཚུད་དང་སྲ་བརྟན་བཟོ་དགོས་ཡ་དེ་གནད་འགག་ཆེན་པོ་རེད་བསམ་གྱི་ཡོད། ད་ག་ནང་བཞིན་གྱི་ཨ་ནི་ས་གནས་ས་ཐོག་ལ་ཡ་ད་ལྟ་ཅིག་ས་གནས་མང་ཆེ་བ་ལ་ཡ་གཟའ་ཉི་མའི་གི་བོད་ཡིག་སློབ་གྲྭ་ཅིག་ཡོད་བསྡད་པ་ཅིག་རེད། འདི་སྒང་ལ་ཡ་ད་ཅིག་ལས་དོན་འདི་ག་འདྲས་འགྲོ་གི་ཡོད་མེད་དང་འདི་ཡར་རྒྱས་ག་འདྲས་གཏང་དགོས་ཀྱི་ཡོད་མེད་དེ་ལྟ་ཡ་རེད་བསམ་གྱི་ཡོད། གཅིག་ནས། ད་ག་ནང་བཞིན་གྱི་འདི་རྗེས་ལ་ཡ་ད་ཅིག་ང་རང་ཚོ་ད་བོད་པའི་སྤྱི་ཚོགས་ནང་ལ་ཡ་མཁས་དབང་དང་ཅིག་ག་རེ་ཟེར་དགོས་རེད། ཆེད་ལས་པ་དང་དེ་འདྲས་ཆེད་མངགས་དེ་འདྲས་ཞུས་བྱས་ཨ་ནི་ཅིག་ང་རང་ཚོ་གཞོན་སྐྱེས་ཚོ་ལ་ཡ་བོད་པའི་གི་ཆོས་དང་རིག་གཞུང་དེ་འདྲའི་སྒང་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཟབ་སྦྱོང་སྤྲད་ཡ་དེ་གས་དེ་གནད་འགག་ཆེན་པོ་རེད་བསམ་གྱི་ཡོད། དེ་གས་དེ་བྱས་པ་ཡིན་ན་ཨ་ནི་ང་ཚོ་ངོས་ནས་ཅིག་ག་རེ་ཟེར་དགོས་རེད། ང་རང་ཚོའི་གི་ངོ་བོ་སྲུང་སྐྱོབ་བྱས་འདི་སྒང་ལ་ཡ་100%ཐུགས་ཕན་གསོས་ཀྱི་རེད་བསམ་གྱི་ཡོད། ད་ལྟ་བར་དུ་ཅིག་ག་རེ་ཟེར་དགོས་རེད། འགྲོ་སྟངས་འགྲོ་ལུགས་མང་པོ་ཐོག་ལ་ཅིག་ཐབས་ཤེས་བྱས་པ་རེད། ད་དུང་ཡིན་པ་ནས་ག་རེ་གལ་ཆེ་ཤོས་ཅིག་ག་རེ་ལྷག་ཡོད་ཟེར་ན། ད་ང་ཚོ་དེ་འདྲ་ཕྱི་རྒྱལ་ལ་ཡོད་པའི་བོད་པ་ཚོ་དང་བོད་པ་ཚོའི་གི་འབྲེལ་བ་དེ་ད་བོད་མི་སྒྲིག་འཛུགས་བར་དུ་ལ་ཡ་ད་གཏིང་ཟབ་རུ་དང་ཅིག་ཁྲིམས་དང་སྒྲིག་གཞིའི་འགྲོ་ལུགས་དང་མཐུན་པ་ཅིག་སྲ་བརྟན་ཡག་པོ་ཡོང་ཐུབ་ཡ་དེ་ངས་གལ་གནད་ཆེན་པོ་ཞེ་པོ་མཐོང་བསྡད་ཀྱི་ཡོད། ག་རེ་ཟེར་ན་ད་ལྟའི་ཆ་ལ་ཡ་ང་ཚོའི་འབྲེལ་བ་དེ་ད་ནམ་རྒྱུན་ནས་ང་རས་ལབ་ཡ་ལ་ཡ་ཅིག་ཨ་མ་ཡིན་ཤག་ནུ་མ་ནུ་ཤག་ལྟ་བུ་འདྲ་ཅིག་རེད། ད་དེ་བྱས་པ་ཙམ་གྱིས་འགྲིག་མི་འདུག་ཁྲིམས་དང་སྒྲིག་གཞིའི་འགྲོ་ལུགས་ཐོག་ནས་ཅིག་བཟོ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་འདུག་ད་དེ་གཙོ་བོ་ཞིག་ཤུགས་སྣོན་བརྒྱབ་བསྡད་ཡ་དེ་དེ་ཆགས་བསྡད་ཀྱི་ཡོད་ཞུ་ཡ་ཡིན། ད་ང་ཚོ་གལ་ཆེ་ཤོས་དེ་ད་ལྟ་བར་དུ་ཞུ་བསྡད་པ་དེ་ད་དེ་རྗེས་དེ་གཅིག་གི་གསར་དུ་བཟོ་ཡ་ཟེར་མཁན་མུ་མཐུད་ནས་འགྲོ་བསྡད་ཡ་ཡིན་དུས། ད་ང་རང་ཚོ་གཞོན་སྐྱེས་ཚོ་རྒྱུད་ལ་ཡ་ང་རང་ཚོ་ཁྱོན་ཡོངས་ཀྱི་བོད་མིའི་ངོ་བོ་མ་བརླག་པ་བྱས་ཡ་དེ་རྗེས་དེ་ཐོག་ལ་ད་ལྟ་བར་དུ་ཆ་བཞག་པ་ཡིན་ན་ཅིག་ག་ལ་གང་འཚམ་ཅིག་གཟའ་མཇུག་གི་སློབ་གྲྭའི་ཐོག་ལ་ཅིག་སློབ་གྲྭའི་གི་སློབ་གཞིའི་སྒྲིག་སྦྱོར་རེད། དེ་རྗེས་ཐོག་ལ་ཏོག་ཙམ་ཅིག་ནུས་པ་བཏོན་ཐུབ་པ་བྱུང་། ད་དེ་ཚོའི་ཐོག་ལ་ཤུགས་སྣོན་རྒྱག་ཡ་ཅིག་ཨ་ལེ་དེ་གཅིག་རེད་ལ། གཉིས་པ་དེ་ད་ང་རང་ཚོ་ལུང་པ་འདིའི་མི་སེར་ཆགས་བསྡད་ཀྱི་ཡོད་རེད། མང་པོ་ཅིག་ད་རིམ་པས་ཆགས་ཡོང་གི་ཡོད་རེད། ད་དེ་ཡིན་དུས་ཙམ་པ་ང་ཚོའི་གི་ངོས་ནས་བོད་པའི་གི་རྩ་དོན་འཐབ་རྩོད་ཐོག་ལ་ཡ་ལུང་པ་འདིའི་མི་སེར་ཡིན་པའི་ངོ་བོ་ཐོག་ནས་ནུས་ཤུགས་ག་ཚོད་བརྒྱབ། ནུས་ཤུགས་བརྒྱབ་ཐུབ་ཡ་མང་པོ་ཞེ་དྲག་ཡོང་བསྡད་ཀྱི་ཡོད་རེད། དེ་རྗེས་དེ་ད་ཤུགས་སྣོན་རྒྱག་ཡ་དང་ཤུགས་ཆེ་རུ་གཏང་དགོས་ཡ་དེ་གལ་ཆེན་པོ་ནང་གི་ཆེན་པོ་ཅིག་མཐོང་བསྡད་ཀྱི་ཡོད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ནང་ལ་ཡ་བྱང་ཨ་མི་རི་ཀ་ལ་སྤྱི་འཐུས་ཀྱི་ཞབས་བཀྱག་གཉིས་ཡོད་རེད། དེ་ལ་འགྲན་རྩོད་གནང་མཁན་ད་རེས་མི་སྣ་དྲུག་འདུག་ཨ་ནི་དྲུག་དེ་ཨ་ནི་ཅིག་ད་ལྟ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཟུར་པ་གཉིས། ཨ་ནི་སྐལ་བཟང་ཕུན་ཚོགས་སྒོ་དྲུག་པ་ལགས་དང་ཚེ་དབང་རིག་འཛིན་ལགས། ད་ག་ནང་བཞིན་སྤྱི་འཐུས་ལས་ཐོག་ད་ལྟ་བཀྲ་ཤིས་རྣམ་རྒྱལ་ལགས། ཨ་ནི་སོལ་ལེག་ནས་ཕེབས་པའི་ཡུ་ཊ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཐེངས་གཉིས་གནང་མྱོང་མཁན་པད་མ་ཕྱག་མཛོད་ཚང་དང་། ཨ་ནི་ཝར་མོན་ཊ་མངའ་སྡེའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཟུར་པ་སྐལ་བཟང་འཇིགས་བྱེད་ལགས། ཨ་ནི་ད་ག་ནང་བཞིན་བྱང་ཨ་མི་རི་ཀ་ད་བྱང་ཀ་ལི་ཧྥོར་ནི་ཡའི་གི་བོད་རིགས་སྤྱི་མཐུན་ཚོགས་པའི་དྲུང་ཆེ་ཟུར་པ་གནང་མྱོང་མཁན་བསྟན་འཛིན་རང་གྲོལ་ལགས་བཅས་ཁོང་རྣམ་ཚོ་དྲུག་འདུག་དངོས་གཞིའི་འོས་བསྡུ་དེ་སྤྱི་ཟླ་3པའི་ཚེས་20ཉིན་མོ་དེ་ལ་ཡ་ཨ་ནི་ཉིན་རྒྱ་དུས་གཅིག་ལ་ས་གནས་ཚང་མའི་ནང་ལ་ཡ་གནང་ཡ་རེད། ད་རེས་ཀྱི་གནས་ཚུལ་དེ་སྙན་སྒྲོན་ཞུ་མཁན་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རིག་ལྡན་སྒྲོལ་མ་དང་པར་པ་ཡེ་ཤེས་བཀྲ་ཤིས་ལགས་རེད། རྣམ་པ་ཚོས་ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ།